ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ནམ་རྒྱུན་ནང་བཞིན་བདེ་པོ་ཡིན་ཤག་རེད་ཡ། ཨ་ནི་ད་ལྟ་བོད་མི་མང་ཆེ་བ་ད་དེ་ཅིག་ལས་ཀ་མང་པོ་ཡོད་རེད། ག་ཅི་ན་ན་ང་ཚོ་ག་ཅིག་བོད་ཀྱི་ལོ་གསར་སླེབས་འགྲོ་ར། འོ་འདི་ད་ཚང་མ་ལོ་དཔེ་ལས་ཀ་མང་པོ་ཡོད་རྒྱུ་རེད། ཉོ་ཆ་རྒྱག་དགོས་རེད། ཁ་ཟས་བཟོ་དགོས་རེད། དགུ་ཐུག་ད་འདྲ་མིན་འདྲ་དཔེ་མང་པོ་ཡོད་ར། ཡང་ང་ཚོ་ལོ་གསར་དེ་ཡང་མི་གཞན་པ་དང་འདྲ་མ་རེད། ད་ལུང་པ་གཞན་པ་དང་འདི་དམིགས་བསལ་འདྲ་ཅིག་ཡོད་རེད་ཡ། འོ་འདི་གི་ཨ་ནི་འདི་ལ་རྩིས་བྱས་ཨ་ནི་དེ་རིང་ངས་ག་ཅིག་གི་ཨ་ནི་བརྙན་ཐུང་འདི་ད་ན་བརྗོད་གཞི་ལ་ནས་ད་བརྙན་ཐུང་ག་རེ་ཐོག་ལ་བཟོས་ཡིན་ལབ་ན། བོད་ཀྱི་ཨ་ནི་གྱོན་ཆས་ཕྱུ་པ་ཐོག་ལ་བཟོས་ཡིན་ར། ཨ་ནི་ཕྱུ་པ་འདི་ད་ག་གལ་ཆེན་པོ་ཡོད་མེད་ད་བོད་མི་མང་ཆེ་བ་ཤེས་ཀྱི་ཡོད་རེད་ཡ། ཤེས་ཀྱི་ཡོད་རེད་ད་ཡ། ཤེས་ཀྱི་ཡོད་མ་རེད། ད་མང་ཆེ་ཧ་གོ་ར། ཨ་ནི་ད་ང་རང་ངོས་ནས་ད་ཕྱུ་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་གི་ཡ། ཨ་ནི་ད་བརྙན་ཐུང་ཅིག་བཟོས་པ་ཙམ་ནས་ཨ་ནི་ད་འཛམ་གླིང་ལ་ཅིག་སྟོན་སྙིང་བྲོ་སོང་ཡ། ད་ང་ཚོ་བོད་པ་ལ་གྱོན་ཆས་མ་འདྲ་ཅིག་ཡོད། ད་ང་ཚོ་ང་རང་ཚོ་ལ་ཅིག་ཡོད་ལ་ཅིག་སྟོན་སྙིང་བྲོ་སོང་ར། བྱས་ཙང་ཨ་ནི་བརྗོད་གཞི་འདི་བདམས་པ་ཡིན་ར། འོ་འདི་གི་ཨ་ནི་ཅིག་ད་ང་ཚོ་ད་ཆས་གོས་འདི་ཨ་ནི་ཕྱུ་པ་འདི་བུ་ཡིན་ན་གྱོན་པ་དང་བུ་མོ་གྱོན་པ་ཡིན་ན་ད། གལ་སྲིད་ཕྱུ་པ་དེ་གྱོན་ཚར་ན་བུ་ཡིན་ནའི་བུ་མོ་ཡིན་ནའི་དེ་གྱོན་ཆས་གཞན་པ་ལས་གྱོན་བ་བས་ཕྱུ་པ་གྱོན་ན་དཔེ་སྙིང་རྗེ་དང་། བུ་མོ་ཡིན་ནའི་ག་འདྲ་སྙིང་རྗེ་མོ་འདུག་གཟུགས་པོ་སྙིང་རྗེ་མོ་ད་གང་ཅིའི་ཐོག་ལ་ག་འདྲ་སྙིང་རྗེ་མོ་འདུག་ཕྱུ་པ་དེ་གྱོན་ན། འོ་འདི་གི་ཡ། ཨ་ནི་ང་ཚོ་ད་བོད་པ་དེ་ད་ལུང་པ་མང་ག་ག་ས་ལ་བཀྲམ་ཡོད་རེད་ཡ། འོ་ནི་ཕྱིའི་རྒྱལ་ཁབ་ད་བཙན་བྱོལ་ན་ཡོད་རྒྱུ་ཅིག་ད་བོད་ག་ཡིན་ནའི་ག་ག་ས་ལ་ཡོད་རེད། བྱས་ཙང་ཨ་ནི་ང་རེ་སྐུལ་ཅིག་ཡོད་རེད། འདི་ག་ལབ་ན། ད་ང་རང་ངོས་ནས་ཡང་བརྒྱ་ཆ་100་བྱེད་ཡོད་ལབ་མེད། ད་ཡང་གང་ཐུབ་ཐུབ་བྱེད་ཀྱི་ཡོད་ཡ། ད་དུས་ཆེན་ག་ལ་ནས་ཕྱུ་པ་རོ་གྱོན་ཅིག་ཅིག་བྱེད་ཡ་ཆེད་དུ་ཡ་གང་ཐུབ་ཐུབ་གྱོན་གྱི་ཡོད། ཨ་ནི་ཁྱེད་ཚོ་བས་ད་ཡ་ད་དུས་ཆེན་ག་ཡིན་ནས་ད་ངོ་རྒོལ་རྒྱག་ཡ་ད་བོད་པ་ཐོག་ལ་ག་རེ་ཅིག་བྱེད་ཡོད་ན་གྱོན་ཆས་དེ་གྱོན་ན་ཡག་པོ་འདུག་བསམ་སོང་ཡ། ཨ་ནི་དེ་རིང་ངས་ག་ཅིག་བརྙན་ཐུང་འདི་ད་ད་ཕྱུ་པ་ཐོག་ལ་བཟོས་ཡིན་ལ་ས། འོ་འདི་ག་འདྲ་འགྲོ་ཡིན་ན་ད་ང་རང་གི་ཨ་ནི་གྲོགས་མོ་ཨ་ནི་ད། སྙིང་ནས་བརྩེ་བའི་གྲོགས་མོ་འགྲོ་ཡ། ད་དབྱིན་སྐད་ཐོག་ནས་ཞུས་ན་best friend ལབ་ད་འོ་འདི་འགྲོ། འོ་དེ་འདྲའི་ཁ་ཤས་ལ་ངེད་ཀྱིས་རེ་སྐུལ་ཕུལ་བྱས་ཨ་ནི་ང་བརྙན་ཐུང་ཅིག་བཟོས་ཡིན། ཁྱོད་རང་ཚོ་གིས་སྐུ་མཁྱེན་སྐུ་མཁྱེན་ཨ་ནི་ང་བརྙན་ཐུང་ཆུང་ཆུང་ཅིག་བཟོས་ཅིག་ང་ལ་བཏང་ད། ཨ་ནི་ང་ཡས་དེ་ཨ་ནི་ཚང་མ་རུ་རུ་བྱས་ནས་ཨ་ནི་བོད་ཀྱི་གྱོན་ཆས་ཐོག་ལ་ཅིག་བཟོས་ཡིན། ཁྱོད་ཚོ་ང་ལ་བྱེད་རོགས་བྱེད་ད་ལབ་ཁོང་ཚོ་རེ་སྐུལ་ཕུལ་ཡིན་ར། ཁོང་ཚོ་ཕུལ་བ་ནང་བཞིན་ཁོང་ཚོ་ཡིས་ང་ལ་བྱེད་རོགས་བྱས་སོང་། ཨ་ནི་ཚང་མ་རུ་རུ་བཟོས་ནས་ངེད་ཀྱིས་དེ་འདྲའི་བརྙན་ཐུང་རོ་ཆུང་ཆུང་ཅིག་བཟོས་ནས་ཁྱོད་ཚོ་ལ་སྟོན་ཡ། ད་འདི་ང་རང་ཐོག་ནས་ད་ཡག་པོ་རོ་བཟོས་ཡིན་ད། ཨོ་སི་འགྲོ་ཡོད་འགྲོ་བསམ་ཡ། ཨ་ནི་ད་ལྟ་ནི་ཁྱེད་ཚོ་ཡིན་ན་ཁྱེད་ཚོ་ལག་པ་ར་ཡ། ཁྱེད་ཚོ་ཡག་པོ་ཡོད་མེད་ཨ་ནི་ཁྱེད་ཚོ་གི་ཧ་གོ་ར། འོ་འདི་གི་ཨ་ནི་ངའི་རེ་བ་ལ་ཨ་ནི་ག་ལ་བར་ད་ལྟད་མོ་ཡོང་བ་དང་ཨ་ནི་ཁྱེད་ཚོ་དགའ་བསུ་ཡོང་བའི་རེ་བ་ཡོད་ཡ། ཨ་ནི་བརྙན་ཐུང་འདི་ད་ཚར་བ་ནས་ཨ་ནི་རྗེས་ལ་ཡ་ཡང་བསྐྱར་འགོ་ནས་ད་གཞས་དང་གཞས་གཅིག་པུ་བྱས་ནས་ཡང་བསྐྱར་འགོ་ནས་ཅིག་བརྙན་ཐུང་འགོ་ནས་ཅིག་བླུག་ར་ཡ། ད་ཉི་མ་གཅིག་བྱས་ནས་འགོ་ནས་ཅིག་བླུག་རེད། ཨ་ནི་འདི་ཡ་ཨ་ནི་ཁྱེད་ཚོ་ཚང་མ་ལོ་ཨ་ནི་ཡག་པོ་བྱས་ནས་ལྟ་རོགས་བྱས། ཨ་ནི་ད་ནི་ཚང་མ་ལོ་ཨ་ནི་དགའ་བོ་ཡོང་བ་དང་ཨ་ནི་ཚང་མ་ལོ་སྐྱིད་པོ་ཡོང་བ་ཤོག་ཨ་ནི་ལོ་གསར་སླེབས་འགྲོ་ཡོད་ར། ཨ་ནི་ཚང་མ་ལོ་ཉོ་ཆ་རྒྱག་དགོས་རེད། གང་བྱུང་མང་བྱུང་བྱེད་དགོས་རེད། འགྲོ་དུས་གཟབ་གཟབ་བྱེད་རོགས་བྱས། ཨ་ནི་ང་ཚོ་གི་ད་སྒང་ནས་བཀའ་གནང་བ་ནང་བཞིན་ད་ཁ་ཤུ་གྱོན་ཡ་ད་ཅིག་ཡོད་ར། ཚང་མ་ལོ་བྱེད་རོགས་བྱས། ཨ་ནི་ལོ་གསར་དེ་སྐྱིད་པོ་དང་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ཡི་འཛིན་གྱི་ཁ་སོ་དེ་ཆུ་ར་ལས་ཀྱང་མི་འདུག་ང་ཡི་ལ་གྱི་དཀར་ཆུ་དཀར་ཆུ་དེ་ཆུ་གྱི་སྦྱིན་པ་ཡིན་ནོ། ང་ཡི་དང་བའི་ལ་ཤེས་ཀྱི་སྙིང་བོ་རང་གི་རྒྱ་རོ། ང་ཡི་མ་གྱི་སེམས་པ་སེམས་པ་རང་ནང་བཞིན་རང་ལ་འབུལ་ལོ། ཁྱོད་རང་ལ་སྐྱོ་བའི་སེམས་དེ། དུས་ཉིན་རེ་སྙིང་ནས་བརྗེད། འདས་པའི་དུས་ཀྱི་ཡོད་ཚད་དྲན་པར་བསམ་སོང་། ཡུལ་འདྲ་ཞིག་མི་འདུག་ལ་ཞིག་དེ་ཡིན་པས། ཡོད་ཐབས་ཤིག་མི་འདུག་ཁོ་ན་དེ་ཡིན་པས། ནམ་ཡང་ཡོད་ཐབས་ཤིག་མི་འདུག་པ་ར་རེ་ཡང་ཇེ་འཇམ་ཇེ་འཇམ། ཇེ་འཇམ་ཇེ་འཇམ། ཁྱོད་རང་རང་ཡང་ཇེ་འཇམ་ཇེ་འཇམ། ཇེ་འཇམ་རེད། ང་ཡི་འཛིན་གྱི་ཁ་སོ་དེ་ཆུ་ར་ལས་ཀྱང་མི་འདུག་ང་ཡི་ལ་གྱི་དཀར་ཆུ་དཀར་ཆུ་དེ་ཆུ་གྱི་སྦྱིན་པ་ཡིན་ནོ། ང་ཡི་དང་བའི་ལ་ཤེས་ཀྱི་སྙིང་བོ་རང་གི་རྒྱ་རོ། ང་ཡི་མ་གྱི་སེམས་པ་སེམས། བྲོས་ཚར། འུ་ཅོ་ནི་ནམ་ཡང་གསར་བརྗེ་གི་མེ་ཏོག་བདག་གི་གཏམ་རྒྱུད་དེང་རབས་ལ་བཤད་ཡོད། ལས་འདི་ལ་ཡང་སྣང་བ་ཡི་ལེགས་ཀྱི་བརྩེ་དུང་མཛེས་པའི་ཚུལ་དག་ལ་བཤམས་ཡོད། ཁྱོད་རང་ཡང་ཡིད་སེམས་སྐྱོ་བ་མ་གཏོང་མ་གཏོང་། ཡོད་དེ་རེ་གཏམ་རྒྱུད་འཕྲོ་རུ་གནས་ཡོད། ང་ཡི་མཚན་གྱི་ཁ་སོ་དེ་ཁྱོད་རང་ལས་ཀྱང་མི་ལྡོག་ང་ཡི་ལ་རྒྱའི་དཀར་ཕྱོགས་དཀར་ཕྱོགས་དེ་ཁྱོད་ཀྱི་སྦྱིན་པ་ཡིན་ནོ། ང་ཡི་དྭངས་མའི་གླུ་གཞས་ཀྱི་སྙིང་བོ་རང་གི་རྒྱུ་རོ། ང་ཡི་མ་གཞི་སེམས་པ་སེམས་པ་རང་རྣམ་ཤེས་རང་ལ་འབུལ་ལོ། 为你而跳的心脏，一舞就可以唱。我一直真以为不能习惯你分离。Baby，就算你是夜郎国王，我依旧没有办法把你彻底遗忘。在梦里故事重演，记忆它从没蜕变。尽管要妥协了规则，故事依然没消失。我仍在原地的那一刻，重逢在轮回的下一世。 ཁ་སོ་དེ་ཁྱོད་རང་ལས་ཀྱང་མི་